བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་གྲངས་གསུམ་རིང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཨེ་ཤི་ཡའི་དད་ལྡན་པ་གཙོ་བོར་གྱུར་བའི་དད་ལྡན་ཆོས་ཞུ་བ་5000་ལྷག་ལ་བྱང་ཆུབ་སེམས་འགྲེལ་དང་ལམ་གཙོ་རྣམ་གསུམ། དེ་བཞིན་ད་རིང་སེམས་བསྐྱེད་བཅས་པའི་ཆོས་འབྲེལ་གནང་སྟེ་ཉིན་གྲངས་གསུམ་གྱི་ཆོས་འབྲེལ་མཇུག་སྒྲིལ་གནང་སོང་། ཁྱེད་རང་ཚོ་ཁ་སང་བསྡད་ཡོང་དུས་ཙ་ནས་ཨེ་ནི་ཅིག་དུ་བ་ཅིག་ལ་གནོད་པ་མེད་འགྲོ་ཟེར་མཁན་བཟོ་འདྲ། ཅིག་དུ་བ་བར་ཆད་གཏོང་མཁན་དེ་མེད་འགྲོ་བསམ་པ་འདྲ་གི་རྣམ་རྟོག་ཡོད་ན་ཡང་། ད་ཉི་མ་དེ་རིང་ནས་བཟུང་ཅིག་གི་དེ་འདྲས་ཀྱི་ཅིག་གི་བར་ཆད་བྱེད་མཁན་གནོད་པ་གཏོང་མཁན་འདི་ཡིས་དེ་སྙིང་རྗེ་བའི་ཡུལ་ལ་བལྟས་ནས་དཔེ་གཉེན་དུ་བལྟས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་བྱས་ནས་གཉེན་དུ་བལྟ་ཡག་ཅིག་ཡིན་ད། ཤེས་སོང་ང་། ད་རང་སྔ་དྲོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞལ་ཐང་ཧ་ཅང་རྒྱས་པོའི་ངང་རྒྱལ་བའི་ཕོ་བྲང་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆིབས་བསྒྱུར་བསྐྱངས་སྐབས། ལམ་བར་དུ་ཕྱི་ནང་གི་དད་ལྡན་པ་རྣམས་ལ་ཐུགས་བརྩེ་བ་ཆེན་པོས་ཕྱག་གི་བྱིན་རླབས་རིམ་པ་བཞིན་བསྩལ་གནང་མཛད་དེ་བཞུགས་ཁྲིར་ཞབས་སོར་འཁོད་གནང་དང་འབྲེལ། ད་ལན་གྱི་ཆོས་འབྲེལ་དག་གི་ནང་དོན་གཙོ་བོ་བྱང་ཆུབ་ཀྱི་སེམས་ཡིན་སྐོར་རིམ་པས་བཀའ་འགྲེལ་གནང་རྗེས། ད་ཁྱེད་རང་ཚོའི་རྣམ་པར་ཐར་པ་ལ་རྗེས་སུ་བསླབས་ཏེ། མདོར་ན། སེམས་བསྐྱེད་ཡ་ཁྱེད་རང་ཚོས་བྱང་ཆུབ་ཏུ་སེམས་བསྐྱེད་པ་ནང་བཞིན་ཅིག་གིས་ང་རང་གིས་བྱང་ཆུབ་ཏུ་སེམས་བསྐྱེད་ཀྱི་ཡིན་བསམ་པ་ཅིག་གིས་འདུག་བསམ་གཏོང་ཤོག་ཨ། མདོར་བསྡུ་ན་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་ནམ་མཁའ་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར། ད་གཙོ་བོ་སྨོན་ལམ་འདི་རྒྱག་ཡ་ད། ཚེ་གཅིག་གི་སྐད་ཆ་མ་རེད། བསྐལ་པ་གཅིག་གི་སྐད་ཆ་མ་རེད། ནམ་མཁའ་མ་ཟད་ཀྱི་བར་ལ་ཨ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་གྱི་དོན་བྱེད་ཡ་ཞིག་མ་གཏོགས་གཞན་ང་ལ་ཡ་བྱེད་ཡ་ག་གེ་མེད་བསམ་པ་གཅིག་གི་བློ་ཐག་བཅད་ནས་སེམས་བསྐྱེད་ཤོག་ཨ། འགྲོ་རྣམས་བསྒྲལ་འདོད་བསམ་པ་ཡིས། སངས་རྒྱས་ཆོས་དང་དགེ་འདུན་ལ། བྱང་ཆུབ་སྙིང་པོར་ཅི་བགྱིས་པ། རྟག་པར་བདག་ནི་སྐྱབས་སུ་མཆི། ཤེས་རབ་སྙིང་རྗེ་དང་བཅས་པས། བརྩོན་པས་སེམས་ཅན་དོན་དུ། སངས་རྒྱས་མདུན་དུ་གནས་བགྱིས་ཏེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། སྤྱིར་ད་ལན་གྱི་ཆོས་འབྲེལ་དེར་འཛམ་གླིང་གི་ས་ཕྱོགས་གང་ས་ནས་ཡིན་པའི་ཨེ་ཤི་ཡའི་དད་ལྡན་པ་850་ཙམ་ཆེད་བཅར་ཞུས་ཡོད་སྟབས། ཝེ་ཏི་ནམ་ནས་ཕེབས་པའི་ལྕམ་ཧུའང་ལགས་སུ་བཀའ་འདྲི་ཞིག་ཞུས་སྐབས། Receiving on his teaching is changing my life, is changing my mind. ཁོང་བཞུགས་སྒར་དུ་ཆོས་འབྲེལ་ཆེད་བཅར་བ་ཐེངས་བཞི་པ་རེད་འདུག་ལ། ཁོང་གིས། མགོན་པོ་གང་ཉིད་ཀྱི་གསུང་ཆོས་ཞུས་ནས་ངའི་མི་ཚེ་དང་བསམ་བློར་འགྱུར་བ་ཆེན་པོ་ཕྱིན་སོང་། ངས་ཉིན་རེའི་འཚོ་བའི་ཁྲོད་སེམས་པ་བཟང་པོ་དང་སྙིང་རྗེའི་ཉམས་ལེན་ཞུ་གང་ཐུབ་བྱ་བཞིན་ཡོད་ཅེས་གསུངས་སོང་། 我很荣幸能参加这三天的法会。 གཞན་ཡང་ཐེ་ཝན་ནས་ཡིན་པའི་སྐུ་ཞབས་ཁྲེན་ལགས་ནི་ད་ལན་ཆོས་ཞུར་བཅར་བ་ཐེངས་དང་པོ་རེད་འདུག་ལ། ཁོང་གིས་ཉིན་གྲངས་གསུམ་དེ་ནས་ངས་འགྲོ་བ་མི་ཚང་མར་སེམས་པ་བཟང་པོ་དང་གུས་བརྩི་ཞུ་རྒྱུའི་ཁས་ལེན་ཞུ་བཞིན་ཡོད་ཅེས་ཀྱང་གསུངས་གནང་སོང་། 很感动，可是我不知道为什么。 མཛད་འཆར་སྔོན་སྒྲིག་གནང་བར་གཞིགས་ན། སྤྱི་ཟླ་9་པའི་ཚེས་13་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་པ་ལྔ་ཡི་འདེགས་འབུལ་ཞུ་འཆར་ཡོད་པའི་བརྟན་བཞུགས་ཆེད་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆིབས་བསྒྱུར་བསྐྱངས་གཏན་འཁེལ་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།